ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་302་དེ་གཅིག་གསན་ན་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་302་ཀྱི་ནང་ལོགས་ལ་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་གྱི་ང་ཚོ་བརྙན་ཐུང་ཚང་མ་ལ་བཤད་དེ་གི་ད་ད་ལྟའི་ཆར་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་བ། དེ་བྱས་ན་ད་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ད་དེ་ར་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་དམག་ས་རང་དང་དེ་ར་འབྲེལ་བ་ཡོད་ད་གནས་ཚུལ་ཡང་དེ་གལ་ཆེ་བོ་ཅིག་ག་ད་ལས་རོ་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་དེ་ད་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་གནས་ཚུལ་ལབ་ཡི་སྐབས་སུ་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་དེ་ད་ས་ཁུལ་བག་མུར་དང་ད་དེ་ར་འབྲེལ་བ་ཡོད་རོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་དེ་ད་ས་ཁུལ་བག་མུར་གྱི་དེ་རིགས་ཀྱི་ད་དམག་ས་དང་འབྲེལ་བ་གྱི་སྐོར་ལ་སྤྱིར་བཏང་དེ་ད་མདང་དགོང་གི་བརྙན་ཐུང་དེ་ད་301་གི་ནང་སྐད་ཆ་ད་བཤད་ཤེས་རུ་བ། ཨ་ནི་དཔེར་ན་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ད་མདང་དགོང་དེ་བ་ཡིན་ན་ཡང་ད་གང་ད་མདང་དགོང་དེ་རིང་གི་ནང་ལ་ཨ་ནི་ད་གང་ད་ས་ཁུལ་བག་མུར་དེ་གང་ད་ཕར་ར་ཤི་ཡ་ལ་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་གང་ལ་སླེབས་ཤག་ཟེར་མཁན་དེ་རིགས་མདང་དགོང་དེ་བ་ད་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ད་དེ་རིང་དེ་བ་གང་ད་ད་དེ་ས་ཁུལ་ནང་ལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་འཛིང་ཡས་དེ་གི་ནང་ལོགས་ལ་དཔེར་ན་ཆ་བཞག་པ་ན་ཨ་ནི་ད་གང་ལྟར་ར་ཤི་ཡས་ཚུར་ཤུགས་ཆེ་བོ་འཛིང་ཡ་ནང་ལྟར་གྱི་གང་ལྟར་ཡུཀ་རེན་གྱི་ངོས་ཡང་ཕར་གང་ལྟར་ཤུགས་ཆེ་བོ་འཛིང་ཡས་ཡིན་ན་རེད། ཡང་མིན་ན་ཕར་གང་ལྟར་ཡ་ལན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་སྤྲད་ཀྱི་ཡོད་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ད་ལྟ་ང་ཚོ་ས་ཁུལ་བག་མུར་གྱི་ནང་ལ་འཛིང་བསྡད་མཁན་དེ་ར་ཤི་ཡའི་དམག་མི་ཚོགས་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཞིག་ང་ཚོ་ད་ལྟ་ཝེག་ནར་ལབ་མཁན་རེད་བ། འོ་དེ་གི་གང་ལྟར་འགོ་ཁྲིད་དེ་གི་མདང་དགོང་དུ་སྐད་ཆ་ག་རེ་བཤད་ཡོད་ན་ཨ་ནི་ད་གང་ལྟར་དེ་ལྟ་ས་ཁུལ་བག་མུར་ནང་ལ་ཡོད་རྒྱུ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཁོང་ཚོ་ལ་ཚུར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་ཡོང་གི་འདུག་ལབ་རེད་བ། འོ་དེ་ཚོ་ཡི་གང་ལྟར་ཕའི་གནས་སྟངས་ཡིན་ན་ཡང་དེ་ཚོ་འགྱུར་བ་ལ་ལྟ་ཡི་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་གང་ལྟར་ཕའི་ནང་ལ་ད་ཤུགས་ཆེ་བོ་ཞིག་འཛིང་ཡས་ཨ་ནི་ཤུགས་ཆེ་བོ་འཛིང་ཡས་དེ་ག་ནས་གང་ལྟར་ལས་སླ་བོའི་སྒང་ནས་གང་ལྟར་ས་ཁུལ་བག་མུར་དེ་བློས་གཏོང་བྱས་མིན་པའི་ཨ་ནི་ད་དེ་འདྲའི་གང་ལྟར་ཕའི་ད་ཁ་ལོ་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་ཨ། ཨ་ནི་དམིགས་བསལ་གང་ལྟར་ད་ལྟའི་ཆར་ཕེ་དེ་ད་ང་ཚོ་ས་ཁུལ་བག་མུར་ནང་ལ་ལྟ་ག་འགྲོ་བ་ན་ཨ་ནི་ཕ་གི་ནང་ལ་ད་གང་ལྟར་ད་ལྟའི་ཆར་ང་ཚོ་ཡི་ཚོད་བགམ་འདྲ་བོ་བྱས་པ་ན་ཨ་ནི་ཡུཀ་རེན་གྱི་དམག་མི་ཕལ་ཆེར་3000་ཙམ་ཡོད་ས་རེད་ལབ། ད་ས་ཁུལ་བག་མུར་སྲུང་སྐྱོབ་བྱེད་མཁན་ཡིན་ན་རེད་ཡང་བག་མུར་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་ལྟ་ར་ཤི་ཡའི་ངོས་ནས་ཡང་རྦད་དེ་ཁོང་ཚོ་གི་འཆར་གཞི་སྒྲིག་པ་ནང་ལྟར་གྱི་ས་ཁུལ་བག་མུར་དེ་མཐའ་བསྐོར་ཡ་ཡིན་ན་རེད། ཡང་མིན་ད་ལྟ་ས་ཁུལ་བག་མུར་ལ་དེ་འདྲ་གི་ད་མཚོན་ཆ་བཏང་ས་དང་ཡང་མིན་དེ་འདྲ་གི་ད་དམག་མི་ལ་ཉི་མ་ཉི་མ་དགོས་ཡ་གི་དེ་འདྲ་གི་ད་ཁ་ཐོག་ང་ཚོ་ཁ་ལག་ད་ཚོ་བཏང་ས་ལམ་པ་ཚང་མ་བཀག་ཐུབ་ཡ་ན་ཨ་ནི་ཡང་དེའི་གི་ཤུགས་ལ་ཏིག་ཙམ་ཡང་ཕ་གི་ནང་ལ་ཡོད་རྒྱུ་ད་ལྟ་དམག་མི་3000་ཡིན་ན་རེད། ཡང་མིན་གང་ལྟར་དེ་དམག་མི་ཚོ་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་དེ་འདྲ་གང་ལྟར་ད་ཉེན་ཁ་བཟོ་ར་ཅིག་གང་ལྟར་ཡོད་ད་དེ་འདྲ་གི་ཉེན་ཁ་ཅིག་གང་ལྟར་ཡོང་བའི་བཟོ་ར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ས་ཁུལ་བག་མུར་དེ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ས་ཁུལ་བག་མུར་དང་དེ་འདྲ་འབྲེལ་བ་ཡིན་ན་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཟླ་བ་གཅིག་ཙམ་གྱི་སྔོན་ལ་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་ས་ཁུལ་བག་མུར་ཟ་ཡ་ལ་གང་ལྟར་ཐབས་ཤེས་ཞེ་པོ་བྱས་ཡིན་ན་རེད། ཡང་མིན་ན་ས་ཁུལ་བག་མུར་དེ་ཟ་ཡ་གི་ཆེད་དུ་གང་ལྟར་ཕའི་ནང་ལ་ད་ཤུགས་ཆེ་བོ་འཛིང་ཡས། ཨ་ནི་ཤུགས་ཆེ་བོ་འཛིང་ཡས་དེ་གི་ཁྲོད་ནས་གང་ལྟར་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཞེ་པོ་འཕྲད་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ཁ་སང་ཉི་མ་ཅིག་བྱུང་སོང་ང་། ཨ་ནི་དེ་བྱུང་སྐབས་སུ་ད་ལྟ་ཨ་རིའི་ངོས་ནས་ཡུཀ་རེན་ལ་ད་གང་ལྟར་ལམ་སྟོན་གྱི་བཟོ་འདྲ་ཡིན་ན་མིན་བསླབ་བྱ་ག་རེ་རྒྱག་ལབ་ན། ཨ་ནི་ས་ཁུལ་བག་མུར་དེ་ད་བློས་གཏོང་བྱེད་ཤོག་ལབ་རེད། རེད་བ། ཨ་ནི་འདི་ས་ཁུལ་དེ་ཞེ་དྲག་ཞེ་དྲག་ཅིག་གང་ལྟར་རྦད་དེ་འཐབ་ཇུས་རང་བཞིན་སྒང་ནས་གལ་ཆེ་བོ་ཞེ་དྲག་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ས་ཁུལ་འཐབ་ཇུས་རང་བཞིན་ཁེ་ནས་གལ་ཆེ་བོ་མིན་གྱི་ས་ཁུལ་ཅིག་སྲུང་སྐྱོབ་བྱེད་ལ་ད་གང་ལྟར་དམག་མི་མང་པོ་གྲོངས་འགྲོ་འགྲོ་སོང་མང་པོ་ཞེ་པོ་བཏང་ཅིག་ཆོག་ཡ་མ་རེད་ཟེར་བ། འོ་དེ་ལས་ལྡོག་སྟེ་ཨ་ནི་ས་ཁུལ་བག་མུར་དེ་ཕར་བློས་གཏོང་བྱས་ཏེ་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་དེ་ཚོ་ཨ་ནི་ར་ཤི་ཡའི་ས་ནས་ཚུར་ལེན་ཐུབ་པ་བྱེད་དགོས་རེད་འགྲོ་ཡིན་ན་ཡང་མིན་ན་དེ་ལེན་ལ་ཕེ་ཡུཀ་རེན་ལྷོ་ནང་ལ་ཤུགས་རྒྱག་དགོས་རེད་ལབ་མཁན་དེ་འདྲའི་གང་ལྟར། ད་སློབ་གསོ་གི་བཟོ་འདྲ་དེ་འདྲའི་ལམ་སྟོན་ཅིག་ཁ་སང་ཉི་མ་དེ་འདྲ་ཡུཀ་རེན་ལ་བྱས་རེད་བ། ད་ཡིན་ན་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ཨ་རིའི་བཤད་དེ་ད་ལ་ཞེ་དྲག་ཞེ་དྲག་ཅིག་གང་ལྟར་ཉན་ཡ་མ་རེད་བ། ད་དེ་མ་ཉན་དེ་ཡང་ད་གང་ལྟར་ས་ཁུལ་བག་མུར་གྱི་དམག་འཐབ་དེ་ལ་ད་ཨ་རི་གི་ལྟ་སྟངས་དང་ཡུཀ་རེན་གྱི་ལྟ་སྟངས་དེ་ལོགས་ཀ་སླེབས་ཀྱི་ཡོད་ད། རེད་བ། ཨ་ནི་ཨ་རི་གི་ཆ་བཞག་ན་གང་ལྟར་ས་ཁུལ་བག་མུར་དེ་གལ་ཆེ་བོ་ཞེ་དྲག་མིན་པ་དང་གང་ལྟར་དེ་འདྲའི་གལ་ཆེ་བོ་མིན་རྒྱུ་ས་ཁུལ་ཅིག་ལ་འགྲོ་སོང་དེ་འདྲ་བཏང་གང་ལྟར་རྦད་དེ་དཔེ་དཀའ་ལས་ཤོར་ཀྱང་ཆོག་ཡ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ལྷོ་ལ་འགྲོ་ན་ཡག་གི་རེད་དེ་འདྲ་གི་བསམ་ཚུལ་བསྟན་གྱི་ཡོད་དེ། ཡིན་ན་ཡུཀ་རེན་གྱི་ངོས་ནས་ཨ་ནི་ས་ཁུལ་བག་མུར་དེ་འཐབ་ཇུས་རང་བཞིན་གྱི་ཐོག་ནས་གལ་ཆེ་བོ་ཞིག་མིན་ན་ཡང་གང་ལྟར་འདི་གི་ས་ཁུལ་དེ་ད་ལྟ་རང་གི་ཕའི་དམག་འཐབ་ཀྱི་གནས་སྟངས་ཡང་མིན་ན་ད་ལྟ་རང་གི་ཕའི་དམག་གི་འགྱུར་བ་ལ་ད་དེ་དཔེ་གལ་ཆེ་བོ་ཆགས་ཀྱི་ལབ་ད། རེད་བ། ད་དེ་ཡང་གལ་སྲིད་ས་ཁུལ་བག་མུར་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་དེ་ཡུཀ་རེན་གྱི་ཕར་ཅིག་ཕྱིར་འཐེན་ ཕར་ག་ལ་ཅིག་ཕུད་ཐུབ་པ་ན་དེ་ཡུཀ་རེན་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད་རེད་བ། ཨ་ནི་དེ་རྒྱལ་ཁ་དེ་ཡང་ད་གང་ལྟར་ར་ཤི་ཡའི་ངོས་ནས་ཤུགས་རྒྱབ་དཀའ་ལས་ག་ཚད་རྒྱབ་ན་གང་ལྟར་མཐའ་མ་དེ་ལེན་མ་ཐུབ་པ་ཕྱིར་འཐེན་བྱས་པ་ཡིན་ན་དེ་ཡུཀ་རེན་ལ་ཞེ་པོ་ཞིག་རྒྱལ་ཁ་ཐོབ་པའི་དེ་འདྲ་གི་གནས་སྟངས་ཆགས་སོང་ཙང་ཨ་ནི་ཡུཀ་རེན་གྱིས་ལེན་སྟངས་གང་ལྟར་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ཞེ་དྲག་ཞིག་གང་ལྟར་ཨ་རིས་བཤད་རྒྱུ་དེ་ལ་གང་ཡིན་ཉན་ཡས་མ་རེད་བ། ཨ་ནི་མ་ཉན་པ་ལ་བརྟེན་བྱས་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཤུགས་ཆེ་བོ་ཅིག་གང་ལྟར་ཕྱིན་ན་འཛིང་ཡས་ཆགས་འདུག་བ། ཨ་ནི་ད་འཛིང་ཡས་དེ་ནང་ལ་ད་གང་ལྟར་སང་ཉིན་གནངས་ཉིན་སུ་ད་བག་མུར་དེ་ར་ཤི་ཡ་ལ་ཤོར་གི་འདུག་ཤོར་གི་འདུག་ལ་ནི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟ་བར་དུ་ཨ་ནི་ད་དམག་ས་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ཡང་ང་ཚོ་ག་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གི་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་སྤྱི་ཟླ་2པ་གི་ཚེས་28ལ་འོ་རེམ་ད་ལྟ་སྤྱི་ཟླ་3པ་གི་ད་ཚེས་1དེ་ཚོ་ནང་ལ་ཨ་ནི་རྒྱ་གར་གྱི་ནང་ལ་ད་ལྟ་G20གི་ཚོགས་འདུ་གལ་ཆེ་བོ་ཞེ་བོ་ཞིག་ག་ད་ཚོགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་G20གི་ད་དེ་ཚོགས་པ་དེ་ད་འགན་འཁུར་མཁན་རོགས་དེ་ད་ད་ལྟའི་ཆར་རྒྱ་གར་ཆགས་བསྡད་ཡོད། ད་ལྟ་G20གི་པི་རེ་སི་ཌེན་སི་དེ་རྒྱ་གར་ཆགས་བསྡད་རེད་བ། ཨ་ནི་དཔེར་ན་རྒྱ་གར་གྱི་སྔོན་ལ་ཨིན་ཌོ་ནེ་ཤི་ཡ་ཆགས་རེད། ད་ན་ནིང་2022དེ་ཚོ་ཨིན་ཌོ་ནེ་ཤི་ཡའི་ནང་ལ་ཁོ་ཚོགས་འདུ་ཚོགས་སོང་བ། ཨ་ནི་ཨིན་ཌོ་ནེ་ཤི་ཡའི་རྗེས་ལ་ཚུར་རྒྱ་གར་ལ་དེ་ང་ཚོ་ག་རེ་ཟ་དེ། འགན་འཁུར་ཡས་དེ་རིགས་ད་ང་ཚོ་ཨིན་ཇི་སྐད་དུ་པཱ་སི་ཊོ་དེ་ཕར་རྒྱ་གར་ལ་བཏང་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་དེ་ལ་ཨ་ནི་G20གི་འགན་འཁུར་མཁན་དེ་རྒྱ་གར་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་ཆགས་པ་ནང་ལྟར་གྱི་ད་G20གི་ཚོགས་འདུ་གལ་ཆེ་བོ་མང་པོ་ཞེ་བོ་ཞིག་ད་གང་ལྟར་རིམ་པ་བཞིན་གང་ལྟར་རྒྱ་གར་ནང་ལ་ཚོགས་ཀྱི་ཡོད་རེད་བ། ཨ་ནི་དེ་གལ་ཆེ་བོ་དེ་ནང་གཅིག་ད་མདང་དགོང་དེ་རིང་ནང་ཚོགས་ཀྱི་ཡོད་རེད་བ། ཨ་ནི་དེའི་ཚོགས་འདུ་ནང་ལ་ཨ་ནི་G20གི་ཕྱི་སྲིད་བློན་ཆེན་ཚང་མ་སླེབས་ཀྱི་ཡོད་རེད། རེད་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་G20ལབ་མཁན་དེ་ལ་ཡི་ག་ཚོད་ཏོག་ཏོག་དེ་ཚོགས་པ་དེ་ག་རེ་ཆགས་ཡིན་ལབ་ན་འཛམ་གླིང་ནང་ལ་ཡོད་རྒྱུ་གི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་20དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དེའི་རྒྱལ་ཁབ་20ཚང་མ་གི་དཔལ་འབྱོར་དེ་ཚུར་བསྡོམས་པ་ཡིན་ན་འཛམ་གླིང་གི་བརྒྱ་ཆ་90གི་དཔལ་འབྱོར་དེ་ཁོ་ཚོ་གི་རྒྱལ་ཁབ་ནང་ཡ་ཁོ་ཚོ་ལག་པ་ལ་ཡ་ད་བརྒྱ་ཆ་90དེ་གང་ལྟར་དེ་འདྲ་གི་ཤུགས་ཆེ་ཁོ་ཚོ་ཉར་ཏེ་རྒྱལ་ཁབ་20རེད་བ། ཨ་ནི་དེ་མཉམ་དུ། ད་G20ལབ་མཁན་དེ་གི་རྒྱལ་ཁབ་20དེ་གི་འཛམ་གླིང་གི་ཚོང་རྒྱག་ག་ཡི་ཕར་ཚུར་ང་ཚོ་ཡི་ད་ཆ་ཤས་ལེན་ཡོད་རེད་བ། ཨ་ནི་ཆ་ཤས་བརྒྱ་ཆ་90དེ་ཁོ་ཚོ་ལེན་བསྡད་ཀྱི་ཡོད་ལ་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་འཛམ་གླིང་གི་དེ་ད་ང་ཚོ་མི་འབོར་གང་བྱས་ན་བས་གསུམ་ཆ་གཉིས་ཙམ་ཅིག་ཁོ་ཚོ་རྒྱལ་ཁབ་དེའི་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་ན་གང་ལྟར་G20ལབ་མཁན་དེ་དཔེ་གལ་ཆེ་བོ་ཞིག་གང་ལྟར་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་དམིགས་བསལ་G20ལབ་མཁན་དེ་གལ་ཆེ་བོ་ཞིག་ག་རེ་ཟེར་ན་ག་རེ་ཆགས་ལབ་ན་ཨ་ནི་འཛམ་གླིང་ནང་ལ་ད་ང་ཚོ་དཔལ་འབྱོར་གྱི་དཀའ་ངལ་ཆབ་སྲིད་ཀྱི་དཀའ་ངལ་ཨ་ནི་ད་ང་ཚོ་གནམ་གཤིས་ཀྱི་དཀའ་ངལ་རེད་བ། འོ་དེ་ཚོ་སྒང་ལ་ཨ་ནི་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བཟོ་ར་བྱས་ཡིན་ན་རེད། ཡང་ན་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་གྲོས་འཆར་བཞག་ལ་ཨ་ནི་གང་བཞག་ཐུབ་ཡོད་ལ་དེ་རིགས་ཀྱི་ཚོགས་པ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་ཆགས་པ་ནང་ལྟར་གྱི་ཨ་ནི་དེ་གི་ཚོགས་པ་དེ་གི་ད་གང་ལྟར་རྒྱལ་ཁབ་སོ་སོའི་ཕྱི་སྲིད་བློན་ཆེན་ཚང་མ་ད་མདང་དགོང་དེ་རིང་གང་ལྟར་རྒྱ་གར་ནང་ལ་ཅིག་སླེབས་འདྲ་བོ་ཅིག་ཆགས་ཡོད་རེད་བ། ཨ་ནི་རྒྱ་གར་ནང་སླེབས་རྗེས་ཨ་ནི་ཁོང་ཚོ་གི་ད་གང་ལྟར་ཚོགས་འདུ་དེ་ཚོགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་དེ་གི་གང་ལྟར་G20གི་ཚོགས་འདུ་ནང་ལ་ཨ་ནི་ཁོང་ཚོ་གི་དེ་རིང་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་དཔལ་འབྱོར་གྱི་དཀའ་ངལ་དང་ད་གནམ་གཤིས་ཀྱི་དེ་འདྲའི་འགྱུར་བ་སྒང་ལ་ཁོང་ཚོ་གི་ད་དེ་འདྲའི་ཅིག་བགྲོ་གླེང་སོགས་བྱས་ལ་རེད་བ། ད་ཡིན་ན་ད་ལྟ་གི་དུས་ཚོད་དེ་ལ། ད་G20གི་ཚོགས་འདུ་ནང་ལ་ཨ་ནི་འཛམ་གླིང་གི་དེ་འདྲ་གི་ད་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་རེད། ཡང་མིན་ན་དཔལ་འབྱོར་ཐོག་ནས་དཀའ་ངལ་ཤུགས་ཆེ་ཤོས་དེ་ཨ་ནི་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་G20གི་ཕྱི་སྲིད་བློན་ཆེན་གྱི་དེ་རིང་ཚོགས་འདུ་ནང་ལ་ཨ་ནི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་སྐད་ཆ་མ་བཤད་རང་བཤད་ཆགས་ཀྱི་ཡོད། ད་དེ་ཕར་གཡུག་བྱས་བཞག་ཡ་དང་དེ་ཕར་གཡུག་ཐུབ་ཡ་ཁོ་རང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་རྙོག་དྲ་ག་ལེ་རེད་ན། ད་G20གི་ནང་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བགྲོ་གླེང་བཟོ་ར་བྱས་རྗེས་ཨ་ནི་G20གི་རྒྱལ་ཁབ་ག་ཚད་ཅིག་ཡིན་ནས་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱེད་ཀྱི་རེད། རེད་བ། ཡང་མིན་ན་ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལན་G20གི་ད་གང་ཚོ་ཚོགས་པ་དེ་འགན་འཁུར་མཁན་རྒྱ་གར་ཡིན་པ་སོང་ཙང་ཨ་ནི་རྒྱ་གར་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གྱི་དམག་གི་དཀའ་ངལ་སེལ་གྱི་ཆེད་དུ་འགན་ཡག་པོ་ཞིག་འཁུར་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་སྒང་ལ་ད་དྲི་བ་ཞེ་པོ་སླེབས་ཀྱི་ཡོད་རེད། རེད་བ། ཨ་ནི་དམིགས་བསལ་ད་ལྟ་ད་ང་ཚོ་G20ཁོ་རང་ནང་ལ་ཡོད་རྒྱུ་ཡི་གང་ལྟར་དཔོན་རིགས་མང་པོ་ཞེ་པོ་ཞིག་ལ་རེ་བ་ད་རང་རྒྱག་གི་རེ་བ་ག་རེ་རྒྱག་ལབ་ན་ཨ་ནི་ད་ད་ལན་ད་ལྟ་G20གི་སྡིངས་ཆ་དེ་བེད་སྤྱོད་བྱས་རྗེས་ཨ་ནི་ད་ཁོ་གཉིས་ཀྱི་དཀའ་ངལ་དེ་སེལ་ཡ་ཡིན་ན་རེད། ཡང་མིན་ན་ད་ང་ཚོ་ཏིས་ད་གནས་ཚུལ་ཐད་ཀར་བཤད་པ་ཡིན་ན་ཨ་ནི་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱེད་ཐུབ་པའི་དེ་འདྲའི་གང་ལྟར་ད་རེ་བ་བཟོ་ར་ཡས་ཐོག་ཏུ་དེ་འདྲ་གི་མང་པོ་ལབ་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལན་G20གི་ཚོགས་འདུ་ནང་ལ་ཨ་ནི་དེ་འདྲ་གི་རེ་བ་ཞིག་རྒྱག་གི་ཡོད་རེད་དེ། ཡིན་ན་དེ་རེ་བ་རྒྱག་པ་ནང་ལྟར་གི་དེ་ཡོང་གི་རེད་རེད་མ་རེད་ལབ་མཁན་ད་དྲི་བ་ཆེ་བ་ཞེ་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་རྒྱ་གར་འདྲ་བོ་ཆ་བཞག་ན་ཨ་ནི་རྦད་དེ་ཡུཀ་རེན་ལ་ཕྱོགས་བྱས་སོར་དང་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱས་ལབ་མཁན་དེ་ཡོང་ཁོ་རང་སྲིད་ཀྱི་མ་རེད། ད་རྒྱ་གར་དེ་བྱེད་ཐུབ་ཀྱི་མ་རེད་བ། ཨ་ནི་དམིགས་བསལ་ད་ཡང་རྒྱ་གར་གྱི་ངོས་ནས་ཁ་ལོ་ད་ར་ཤི་ཡ་མཉམ་དུ་འགྲོ་ཡང་ཚུར་ཡུཀ་རེན་ལ་རྦད་དེ་ཞེ་པོ་སྐྱོན་བརྗོད་དེ་བྱེད་ཐུབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་G20གི་ཚོགས་འདུ་དེ་ནང་ལ་ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དཀའ་ངལ་དེ་ཁུར་ཡོང་བ་ཡིན་ན་ཡང་ཁོང་ཚོ་གི་དེ་ལ་དེ་དང་མཐུན་པའི་ད་གྲོས་འཆར་སོགས་བཞག་ཐུབ་པའི་ཡང་མིན་ན་འབྲས་བུ་སོགས་རྩ་བ་ཉིད་ཐོན་ཐུབ་ཀྱི་མ་རེད་ལབ། རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་སྤྱིར་བཏང་ད་ལྟ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དཀའ་ངལ་སེལ་ལ་ད་གང་ལྟར་ར་ཤི་ཡ་ནས་ཡུཀ་རེན་གྱི་སྐུ་ཚབ་ཐུག་པ་ཙམ་མ་ཡིན་པ་ཨ་ནི་ཁོ་གཉིས་ཀྱི་རྒྱབ་ལོགས་ལ་རོགས་པ་བྱེད་མཁན་གྱི་རྒྱལ་ཁབ་ཚོ་དང་ཐུག་བྱས་དེ་འདྲ་གྲོས་མོལ་བྱེད་མཁན་ཆགས་ཀྱི་ཡོད་རེད་བ། ཨ་ནི་ད་རྒྱབ་ལོགས་རོགས་པ་བྱེད་མཁན་ལབ་ཡོད་སྐབས་སུ་ངས་ད་ལྟ་འདི་ལབ་ཀྱི་རེད། ད་ལྟ་ཨ་རི་འདྲ་བོ་དང་རྒྱ་ནག་ཚོ་ཐུག་བྱས་གང་ལྟར་ཁོ་ཚོ་གྲོས་མོལ་བྱས་ཏེ་ཨ་ནི་གང་ལྟར་ད་ཕྱོགས་ཡོངས་ནས་དཀའ་ངལ་སེལ་ཐབས་ཤེས་བྱེད་དགོས་ཡོད་རེད་དེ། ཡིན་ནའང་ད་ད་ལན་ད་ལྟ་G20་གི་ཚོགས་འདུ་དེ་ནང་ལ་ཨ་ནི་ད་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་སླེབས་སྐབས་སུ་བྷི་ལིན་ཀེན་གྱིས་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན་ཨ་ནི་ད་ལན་གྱི་ཚོགས་འདུ་དེ་གི་སྡིངས་ཆ་དེ་བརྒྱུད་བྱས་ཨ་ནི་ད་ལྟ་བྷི་ལིན་ཀེན་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དང་ཨ་ནི་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ལྟ་ཆིན་ཀོང་ལབ་མཁན་གཉིས་ཆ་ཐུག་ཡས་འདོད་པ་མེད་ལ། ད་ཐུག་ཡས་དེ་འཆར་གཞི་དེར་གལ་མེད་ལ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ཁོ་ཚོ་བར་ལ་ཡང་དེ་འདྲའི་གྲོས་མོལ་སོགས་བྱས་རྗེས་ཨ་ནི་འདི་དཀའ་ངལ་དེ་སེལ་གྱི་འདོད་པ་མེད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་རེ་བ་ག་རེ་རྒྱག་ལབ་ན་ཨ་ནི་ད་ད་ལན་ད་ལྟ་G20་གི་སྡིངས་ཆ་དེ་ཨ་ནི་རྦད་དེ་ཁ་ལོ་དེ་འདྲའི་གི་རྒྱལ་ཁབ་ཁ་ཤས་ཅིག་གིས་རྦད་དེ་ཕའི་ག་ལ་ང་ཚོ་ཡི་ད་དབང་སྒྱུར་བྱས་ད་གལ་མ་ཡིན་པ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚང་མ་གི་དེ་འདྲའི་བསམ་ཚུལ་བཤད་ས་ཡང་མིན་ན་རྒྱལ་ཁབ་ཚང་མ་ལ་ཁེ་བཟང་ཡོད་རྒྱུ་དེ་འདྲའི་གི་གང་ལྟར་ཕའི་ད་ཁ་ལོ་དེ་འདྲའི་གི་གྲོས་འཆར་སོགས་ལ་བཞག་ཐུབ་པའི་ད་རེ་བ་རྒྱག་གི་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཤུགས་ལ་གང་ལྟར་ད་ལྟ་དེ་གི་ར་ཤི་ཡའི་ངོས་ནས་སུ་ལ་ད་རྒྱག་གི་རེད་ཟེར་ན་ད་ཨ་རི་དང་ད་ལྟ་G7་གི་ད་དེ་རྒྱལ་ཁབ་དེ་འདྲ་འདྲ་ཞིག་གང་ལྟར་ལ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལན་ད་ལྟ་G20་གི་ཚོགས་འདུ་ནང་ལ་ཨ་ནི་ར་ཤི་ཡ་ཡུཀ་རེན་གྱི་དམག་སྐོར་ལ་གྲོས་མོལ་སོགས་བྱེད་ཀྱི་རེད་དེ། ཡིན་ན་བྱས་པ་ནང་ལྟར་གྱི་འབྲས་བུ་ཞིག་ཐོན་དེ་དཔེ་ཁག་པོ་ཅིག་གང་ལྟར་ཆགས་ཀྱི་རེད་བསམ་འདུག་བ། ད་ཡིན་ན་ངས་གནས་ཚུལ་གྱི་འབྲས་བུ་ཐོན་གྱི་ཡོད་དམ་མི་འདུག་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་ག་རེ་ཟེར་དེ། ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་དེ་ཡང་སྐོར་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ། ད་ལྟ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་གང་ལྟར་ཧྥིན་ལན་དང་ད་སུའི་ཏན་དེ་ཚོ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སླེབས་བསྡད་འདུག་ད་གང་ལྟར་ར་ཤི་ཡ་ནས་ཡུཀ་རེན་གྱི་རྗེས་ལ་ཨ་ནི་ཧྥིན་ལན་དེ་ཚོ་ནས་གང་ལྟར་དམག་རྒྱག་གི་ཉེན་ཁ་སོགས་ལ་ཡོད་པའི་དེ་འདྲའི་དཀའ་ངལ་ཞིག་སླེབས་བསྡད་འདུག་བ། འོ་དེའི་དཀའ་ངལ་སླེབས་པ་ལ་བརྟེན་བྱས་དཔེར་ན་ཆ་བཞག་ན་ད་ལྟ་ཧྥིན་ལན་སུའི་ཏན་ད་ལྟ་ནེ་ཊོ་ལ་ཡང་འཛུལ་ཡས་ཡིན་པའི་དེ་འདྲའི་གང་ལྟར་ད་འགྱུར་བ་སོགས་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཧྥིན་ལན་གྱི་ངོས་ནས་ད་ལས་འཆར་གསར་བ་ཞིག་ག་རེ་ཁོ་ཚོས་འགོ་བཙུགས་ལབ་ན། ཨ་ནི་ད་ལྟ་ད་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་དང་ཧྥིན་ལན་གཉིས་ཀྱི་ས་མཚམས་ལ་ད་ཁོ་ཚོ་གི་གྱང་རྒྱག་གི་རེད། གྱང་བསླང་གི་རེད་བ། ཨ་ནི་གྱང་བསླང་གི་ད་རྒྱུ་མཚན་གཙོ་བོ་དེ་གང་ལྟར་ད་དང་པོ་དེ་ལ་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་སྐྱབས་བཅོལ་བ་ཐེབས་ཐེབས་ཡུག་ཧྥིན་ལན་ལ་འཛུལ་ཡ་མ་ཡིན་པ་རེད་བ། ཨ་ནི་སྐྱབས་བཅོལ་བ་ཙམ་མ་ཡིན་པ་ད་ཡང་ཁོ་སྐྱབས་བཅོལ་བ་ཁ་ལ་ཁུར་བྱས་ཨ་ནི་གསང་ཉུལ་བྱེད་མཁན་དེ་མི་དེ་སླེབས་རེད་བ། འོ་དེ་ཚོ་མ་ཡོང་ཆེད་དུ་ཨ་ནི་གྱང་རྒྱག་ཡ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གང་ལྟར་ཧྥིན་ལན་ལ་བཙན་འཛུལ་སོགས་ལ་གང་ལྟར་མ་འོངས་པ་བྱས་པ་ན་ཨ་ནི་དེ་བཀག་ཡ་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཧྥིན་ལན་གྱི་དང་ད་ལྟ་ར་ཤི་ཡའི་ས་མཚམས་ནང་གང་ལྟར་དེ་འདྲ་གི་ད་གྱང་སོགས་ལ་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་སུའི་ཏན་དང་མ་འདྲ་བ་ད་ལྟ་ཧྥིན་ལན་འདྲ་བོ་ཆ་བཞག་ན་ར་ཤི་ཡ་མཉམ་དུ་ཞེ་པོ་འཛིང་ཚར་རོ། སྔོན་མ་ད་དམག་ཆེན་གཉིས་པ་དེ་སྐབས་སུ་ད་ལྟ་ར་ཤི་ཡའི་ད་ལྟ་སྲིད་འཛིན་ད་ལྟ་སི་ཏཱ་ལིན་གྱི་ངོས་ནས་ཕར་ཧྥིན་ལན་ལ་དམག་བརྒྱབ་རོ། བས་དེ་དེ་སྐབས་སུ་བས་དེ་ང་ཚོ་ད་དབྱིན་ཇི་སྐད་དུ་Winter War་ལབ་རོ། དགུན་ཁ་གི་དམག་དཔེ་ཤིན་ཏུ་བརྒྱབ་རོ། དེ་སྐབས་སུ་ཧྥིན་ལན་དམག་མི་ག་ཚོད་གྲོངས་ཚར་རོ། འོ་དེ་འདྲས་ཀྱི་ཁོ་ཉམས་མྱོང་དང་དེ་འདྲས་ཀྱི་གང་ལྟར་ལོ་རྒྱུས་ཀྱི་ད་དམག་སྒར་སོགས་ལ་སེམས་ནང་ལ་ཡོད་པ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་ལ་ད་གང་ལྟར་གྲ་སྒྲིག་ཅིག་མ་བྱས་ལྷོད་ལྷོད་བསྡད་པ་ན་ཁོ་མ་འོངས་པ་དཀའ་ངལ་འཕྲད་ཉེན་ཁ་ཡོད་པ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཧྥིན་ལན་གྱི་ངོས་ནས་ཡང་ད་ལྟ་དེ་ར་ཤི་ཡ་དང་ཧྥིན་ལན་གྱི་ས་མཚམས་ལ་ད་གང་ལྟར་གྱང་རྒྱག་ཡ་དེ་འདྲས་ཀྱི་གནས་ཚུལ་ཅིག་གང་ལྟར་ཡོང་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་ད་གནས་ཚུལ་གལ་ཆེ་བ་ཅིག་ག་རེ་གོ་ཚུགས་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་བར་ད་ལྟ་ང་ཚོ་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་དེ་ཕར་ད་ལྟ་རྒྱ་ནག་ལ་འགྲོ་བ་ནི་ཕེབས་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐུག་དེ་འདྲའི་གང་ལྟར་ད་ཁོང་ཚོ་ཕེབས་ད་གནས་ཚུལ་སོགས་ལ་ཅིག་སླེབས་བསྡད་འདུག་བ། ཨ་ནི་དེའི་གནས་ཚུལ་ནང་ལ་ད་ལྟ་ཡང་རྒྱ་ནག་དང་ད་ལྟ་ང་ཚོ་འདི་ག་རེ་ཟེར་བེ་ལ་རུ་གཉིས་ད་གང་ལྟར་ལ་གོ་རིམ་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་དང་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་ཡང་མཉམ་རུབ་ཐོག་ནས་ཁོང་ཚོ་གི་མ་གསར་འགོད་གསལ་བསྒྲགས་ཐོག་ག་རེ་བྱས་ལབ་ན། ཨ་ནི་ད་ལྟ་བེ་ལ་རུ་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཨ་ནི་རྦད་དེ་དེ་ཡིན་all weather ཁ་ལ་ང་ཚོ་ཡི་ད་རྦད་དེ་ཊེ་སི་ཊི་ལབ་རོ། ད་དོ་དེ་དོ་ག་རེ་ཟེར་ན་ཨ་ནི་རྦད་དེ་གནམ་གཤིས་དང་མ་སོང་ན་གང་ལྟར་གནམ་གཤིས་མཚམས་མཚམས་ཡག་པོ་ཡོད་རེད། མཚམས་མཚམས་སྡུག་ཅག་ཡོད་རེད། གང་ལྟར་དེ་དཀའ་ངལ་མང་པོ་ཡོང་འདུག་རོ། ཨ་ནི་ག་དེ་ཡི་དཀའ་ངལ་ཡིན་ན་རེད། ད་ག་རང་ག་རེ་མོ་གི་ག་རེ་ཡིན་ན་གང་ལྟར་ང་གཉིས་ཀྱི་འབྲེལ་བ་དེ་རྦད་དེ་ཞེ་པོ་ཞིག་དམ་པོ་ཡིན་ལབ་མཁན་དེ་འདྲ་ཡི་ཁོང་ཚོ་གི་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་ཆགས་འདུག་བ། ཨ་ནི་དམིགས་བསལ་དེའི་གསར་འགོད་གསལ་བསྒྲགས་དེ་གལ་ཆེ་བ་ག་རེ་ཆགས་ལབ་ན། ད་ད་ལྟ་བེ་ལ་རུ་དང་རྒྱ་ནག་གཉིས་ཀྱི་དེ་འབྲེལ་བ་དེ་རྦད་དེ་ད་རྦད་དེ་ཞེ་པོ་ཡག་པོ་ཡིན་ལབ་མ་ལབ་སྔོན་ལ་ཨ་ནི་ན་ནིང་དུ་བ་དེ་ད་ལྟ་ར་ཤི་ཡ་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཡང་རྦད་དེ་མཐའ་མེད་པའི་འབྲེལ་བ་དེ་ཡིན་ལབ་ཁོ་ཚོས་ཁྱབ་བསྒྲགས་གསར་འགོད་གསལ་བསྒྲགས་བྱས་རོ། ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཀྱིས་བྱས་རོ། ད་ང་ཚོ་ལི་མིཊ་ལེ་སི་ད་ག་ལོ་ང་ཚོ་གི་པར་ཊི་ནར་ཤིབ་ལབ་རེད། ཡང་མིན་ན་ཨན་ལི་མི་ཊེཌ་པར་ཊི་ནར་ཤིབ་ལབ་མཁན་དེ་ཁོ་ཚོས་བྱས་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡ་དང་ད་ལྟ་དེ་བེ་ལ་རུ་དང་རྒྱ་ནག་གསུམ་དེ་ཁོ་ཚོ་གསུམ་མཉམ་རུབ་ཀྱི་ཐོག་ནས་དེ་འདྲས་ཀྱི་གང་ལྟར་ཁྱབ་བསྒྲགས་བྱེད་ཀྱི་མེད་པ་ནས་གང་ལྟར་ད་ཕྱོགས་ལོགས་ཀ་ལོགས་ཀ་ནས་གང་ལྟར་ཁོ་ཚོ་གི་འབྲེལ་བ་དེ་ཞེ་པོ་ཞིག་དམ་པོ་ཡིན་པའི་དེ་འདྲས་ཀྱི་གསལ་བསྒྲགས་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་དམིགས་བསལ་དཔེར་ན་ཁ་སང་དེ་བ་རང་ད་ལྟ་ངས་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་ད་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ནེ་ཊོ་དེ་འགོ་ཁྲིད་ཡིན་ན་ཡང་ནེ་ཊོ་འགོ་ཁྲིད་དཔུང་སྒྲིག་བྱས་གང་ལྟར་ར་ཤི་ཡ་ལ་ཏག་ཏག་བཟོ་ཡས་དང་། ཨ་ནི་གང་ལྟར་རྒྱ་ནག་ལ་དཀའ་ངལ་འཕྲད་དུས་ཚོད་སྐབས་སུ་ཨ་ནི་རྒྱ་ནག་དང་ར་ཤི་ཡ་དེ་ཚོ་ག་རེ་བྱེད་ལབ་ན། ཨ་ནི་ད་གང་ལྟར་ཡང་ཁོང་ཚོའི་ངོས་ནས་དཔུང་སྒྲིག་གི་ལབ་ཡིན་པ། དཔེར་ན་རྒྱ་ནག་ར་ཤི་ཡ་ཨི་རན་ཁོང་ཚོ་གསུམ་དཔུང་སྒྲིག་གི་ལབ། ངས་ཁ་སང་མ་ཉེ་ཐུག་ཅིག་ན་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཁོང་ཚོ་ལ་རོགས་པ་གསར་པ་ཨ་ནི་བེ་ལ་རུ་རག་གི་ཡོད་རེད། རེད་བ། ཨ་ནི་ད་སང་ཉིན་གནངས་ཉིན་ཕར་བྱང་ཀོ་རི་ཡ་ཡང་དེ་ནང་ལ་འཛུལ་ཞུགས་བྱེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ད་ལྟ་བེ་ལ་རུ་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ཞེ་པོ་དམ་ཟབ་ཡོད་པའི་སྐད་ཆ་བཤད་བསྡད་ཡོད་རེད་བ། ཨ་ནི་དེ་ལ་དཔེར་ན་ཆ་བཞག་ན་ད་བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀ་གིས་ཕར་རྒྱ་ནག་ལ་ག་རེ་ལབ་རེད་ཟེར་ན། རྦད་དེ་ང་ཚོ་གི་ངོས་ནས་རྦད་ཁྱེད་ཚོ་ད་ལྟ་རྒྱ་ནག་གི་སྲིད་ཇུས་དེ་ད་ང་ཚོ་ད་རྒྱ་ནག་གཅིག་གི་སྲིད་ཇུས་ལབ་ཡ་མ་ང་ཚོ་ཨིན་ཇི་ནང་One China Policy ལབ་ཡ་ཞིག་ཡོད་རེད་བ། འོ་དེ་སྒང་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ད་ང་ཚོ་དཔེར་ན་ཐའེ་ཝན་གྱི་རྙོག་དྲ། ཤོང་ཀོང་ཧོང་ཀོང་རེད། ཨ་ནི་ད་ཤིན་ཅང་ད་བོད་ད་གས་ལབ་འདུག་རེད་བ། ག་ད་དེ་ཚོ་ཚང་མ་སྒང་ལ་ང་ཚོ་གི་རྒྱབ་སྐྱོར་ཡོད་ད་ཟེར་རེད་བ། ཨ་ནི་དམིགས་སུ་བཀར་གྱི་ག་ད་ཐའེ་ཝན་དེ་ཚོ་ནང་ལ་ག་ད་ད་བོད་དམག་གི་བོད་ད་ག་ལ་ང་ཚོ་ཡི་དཀའ་ངལ་བཟོ་ར་སྤྲད་ད་ག་ད་འདྲ་མ་འདྲ་བྱས་ཚང་མ་ལ་ང་ཚོ་གི་རྦད་དེ་ངོ་རྒོལ་ཡོད་ཟེར་དེ་འདྲ་བེ་ལ་རུ་ལབ་ཀྱི་སྲིད་འཛིན་དེ་ལབ་ཀྱི་རེད་བ། ཨ་ནི་ད་དེ་ཡང་ད་ཐའེ་ཝན་གྱི་འགྲམ་དེ་ཚོ་ལ་ཡང་དམག་གི་ངོ་རྒོལ་བྱེད་ལབ་མཁན་དེ་ཡང་རྒྱ་ནག་གི་བྱེད་རྒྱུ་དེ་ལབ་ཀྱི་ཡོད་མ་རེད་བ། ད་དེ་ཁོས་སུ་ལ་ལབ་ཀྱི་རེད་ཟེར་ན། ཨ་ནི་ཨ་རི་གི་ངོས་ནས་ག་ད་ཐའེ་ཝན་གྱི་མཚོ་གི་འགྲམ་ལ་ཡིན་ན་རེད། ད་ནི་ཡང་མིན་ན་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཉི་མ་ཉི་མ་ལ་གང་ལྟར་ཨ་རི་གི་མཚོ་དམག་དེ་བཏང་ཡོང་གི་རེད་བ། འོ་དེ་ཚོ་ལ་གང་ལྟར་སྐྱོན་བརྗོད་བཟོ་ར་ཡོད་ལབ་མཁན་དེ་འདྲས་གང་ལྟར་ད་ག་ལ་ཁོ་ཡི་ཕ་སྐད་ཆ་བཤད་འགྲོ་བཤད་འདུག་བ། ཨ་ནི་དེ་སྐད་ཆ་འདྲ་བོ་གཅིག་པ་གཅིག་རྐྱང་དེ་ཁ་སང་ཉི་མ་ད་ལྟ་རྒྱ་ནག་གི་དེ་རེད། ད་དམར་ཤོག་གི་དཔོན་རིགས་གལ་ཆེ་བོ་ད་ལྟ་ཝང་དབྱི་དེ་ཕ་ད་ལྟ་ར་ཤི་ཡ་ལ་འགྲོ་དགོས་སོང་། དེ་སྐབས་སུ་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་གསང་བའི་གི་མི་གལ་ཆེ་ཡང་མིན་བདེ་སྲུང་གི་མི་སྣ་གལ་ཆེ་ཤོས་དེ་གིས་གཅིག་པ་གཅིག་རྐྱང་ཝང་དབྱི་ལ་དེ་ལབ་རེད། ག་རེ་ལབ་རེད་ན། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ག་དུས་ཡིན་ན་ཁྱེད་ཚོ་རྒྱ་ནག་གཅིག་གི་སྲིད་ཇུས་ལ་རྒྱབ་སྐྱོར་ཡོད། ཨ་ནི་དེ་རྒྱབ་སྐྱོར་ཡོད་ཙམ་མ་ཟད་ཧོང་ཀོང་། ཨ་ནི་ང་ཚོ་ད་ལྟ་ཤིན་ཅང་། ཐའེ་ཝན། བོད་དེ་ཚོ་གི་སྲིད་དེ་ཚོ་གི་སྒང་ལ་ཁྱེད་ཚོ་རྒྱ་ནག་གི་སྲིད་ཇུས་ག་རེ་ཟིན་པ་དེ་ལ་ཨ་ནི་ང་ཚོ་གི་རྒྱབ་སྐྱོར་ཡོད་ལབ་མཁན་དེ་འདྲ་གི་སྐད་ཆ་བཤད་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་བཤད་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ག་ད་ལྟའི་ཆ་ལ་ཁོང་ཚོ་ཞི་ཡོང་བས་དེ་ད་གཞུང་འབྲེལ་གྱི་ཐོག་ནས་བས་དེ་འདྲ་གི་ད་ང་ཚོ་དཔུང་སྒྲིག་ང་ཚོ་དེ་འདྲ་ཚོགས་པ་ཟེར་ཁྱབ་བསྒྲགས་བྱེད་ཀྱི་མེད་པ་ནས་ག་ད་ད་མིག་མཐོང་ལག་ཟིན་ག་ད་ཁོང་ཚོ་དེ་འདྲ་འདྲ་བོ་བྱེད་ཅིག་འགོ་བཙུགས་ཡ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ལྟའི་ཆ་ལ་ཡང་དེ་འདྲ་ཡི་ད་གང་ལྟར་གནས་ཚུལ་ཅིག་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་དེ་ད་ང་ཚོ་ག་ཟེར་ད་དེ་ད་དེ་ད་ད་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་ལ་དམིགས་བསལ་ར་འབྲེལ་བ་ཆེ་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་ཡང་དེའི་གནས་ཚུལ་དེ་ཚོ་གལ་ཆེ་བ་ག་རེ་བྱེད་འདུག་ལབ་ན། ད་དེ་དེ་ད་མདང་དགོང་དུ་དེ་ད་ང་ཚོ་རྒྱ་ནག་གི་དེ་རིང་ང་ཚོ་ད་རང་བྱུང་གི་ཐོན་ཁུངས་སྒང་ལ་དེ་རིང་སྟངས་འཛིན་བྱེད་མཁན་གྱི་ད་རྒྱ་ནག་གི་ག་ཚོད་ལས་ཁུངས་ལབ་རེད་བ། ཨ་ནི་ཁོང་ཚོ་གི་ངོས་ནས་དེ་འདྲ་གི་ད་ང་ཚོ་ས་བཀྲ་བཟོ་རེ་བསྟན་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་ས་བཀྲ་དེ་ཡང་དེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་རྒྱ་ནག་གཉིས་ཀྱི་གང་ལྟར་ས་མཚམས་ནང་ལ་ཡོད་དེ་འདྲ་གི་ས་བཀྲ་ཁ་ཤས་ཅིག་བསྟན་ཡོད་རེད་བ། ཨ་ནི་འདི་གི་ས་བཀྲ་དེ་ནང་ལ་ད་རྡོག་རྡོག་གང་ལྟར་རྒྱ་ནག་གི་ངོས་ནས་ར་ཤི་ཡའི་ས་ཆ་ཁ་ཤས་ད་རྒྱ་ནག་ནང་ལ་བླུགས་བཞག་རེད་བ། ད་རྡོག་རྡོག་བཤད་ན་སྤྱིར་བཏང་ད་ལྟ་གི་དུས་ཚོད་འདི་ལ་རྒྱ་ནག་དང་ད་ལྟ་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ཞེ་པོ་དམ་ཟབ་ཡོད་དང་མཐའ་མེད་པའི་འབྲེལ་བ་རེད་ལབ་ཀྱི་ཡོད་རེད་དེ། ཡིན་ན་རྒྱ་ནག་གིས་ཡང་ལྐོག་ནས་དེ་འདྲ་ཡང་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་ཡང་དེའི་ས་ཆ་དེ་ཚོ་རྡོག་རྡོག་རྒྱ་ནག་གིས་ག་རེ་ལབ་ཟེར་ན། ཨ་ནི་དེའི་ས་ཆ་དེ་ཚོ་ང་ཚོ་རྦད་དེ་ད་དང་པོ་དེ་ངས་ས་ཆ་ག་རེ་ག་མེད་ཅིག་ལབ་དགོས་རེད་བ། ད་དེ་ཡང་དང་པོ་དེ་ལ་ས་ཆ་ད་ལྟ་ར་ཤི་ཡའི་ནང་ལ་ཡོད་དོ་བའི་ཨ་ནི་ད་ཝི་ལོ་ཏོ་སི་ཊོག་ལབ་མཁན་དེ་འདྲའི་ས་ཆ་འདུག་བ། ཝི་ལོ་ཏོ་སི་ཊོག་ལབ་མཁན་དེ་ས་ཆ་ཡོད་ད་རེད་བ། ཨ་ནི་དེ་ས་ཆ་དེ་ད་ལྟ་ར་ཤི་ཡའི་འོག་ལ་ཡོད་རེད། ཨ་ནི་དམིགས་བསལ་དེ་ལ་ར་ཤི་ཡའི་དེ་ས་ཆ་མིང་ཁོ་རང་ཝི་ལོ་ཏོ་སི་ཊོག་ལབ་ཡོད་རེད་བ། ད་དེ་ད་ལྟ་རྒྱ་ནག་གི་ས་བཀྲ་གསར་པ་དེ་ནང་ག་རེ་ལབ་ཟེར་ན། ཨ་ནི་ཧའེ་ཤན་ཝེ་ལབ་མཁན་དེ་འདྲ་གི་མིང་བཏགས་ཤག་ཧའེ་ཤན་ཝེ་ལབ་མཁན་དེ་ཁོ་རང་རྒྱ་ནག་ཁོ་རང་མིང་འདྲ་བཟོ་འདྲ་ཅིག་བཏགས་ཤག་རེད་བ། ཨ་ནི་གཉིས་པ་དེ་ལ་ད་ལྟ་ས་ཀ་ལིན་ཨའི་ལན་ལབ་མཁན་ཅིག་འདུག་བ། ད་ར་ཤི་ཡའི་ནང་ས་ཀ་ལིན་ཨའི་ལན་ད་ས་ཀ་ལིན་གླིང་ཕྲན་ལབ་རེད་བ། ཨ་ནི་དེ་ལ་རྒྱ་ནག་གིས་ག་རེ་ལབ་ཟེར་ན། ཁུ་ཡི་ད་གླིང་ཕྲན་ལབ་མཁན་ཅིག་མིང་བཏགས་ཤག་རེད་བ། ཨ་ནི་གསུམ་པ་དེ་ལ་ད་ལྟ་དེ་རེད་ཤག་ང་ཚོ་ད་སི་ཊར་ཝིན་རེན་ཇི་ལབ་མཁན་དེ་རེད། ཡང་ར་ཤི་ཡའི་ས་ཆ་ཅིག་འདུག་བ། ཨ་ནི་དེའི་ས་ཆ་དེ་ལ་ཡང་རྒྱ་ནག་གིས་མིང་ག་རེ་བཏགས་ལབ་ན། ཨའོ་ཊར་ཤིན་ཀང་རེན་ཇི་ལབ་མཁན་བཏགས་ཤག་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་རྒྱ་ནག་གི་དེའི་ས་བཀྲ་དེའི་ནང་ལ་དེའི་ས་ཆ་ཚང་མ་ལ་ད་རྒྱ་ནག་ཁོ་རང་གི་མིང་བཏགས་རེད་བ། ཨ་ནི་མིང་བཏགས་ཡི་སྐབས་སུ་ད་རྡོག་རྡོག་ཤུགས་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེའི་ས་ཆ་དེ་ང་ཚོ་ལ་བདག་གི་ཡོད་ཟེར་གང་ལྟར་དེ་འདྲས་ཀྱི་ད་ཕར་གང་ལྟར་འགྲེལ་བཤད་བཟོ་རྒྱག་གི་རེད་བ། ཨ་ནི་དམིགས་བསལ་ད་ལྟ་རྒྱ་ནག་གི་ངོས་ནས་ད་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་དེ་ད་ལྟ་སྔོན་མ་1860དེ་ཚོའི་སྐབས་སུ། ཨ་ནི་ད་ལྟ་ད་དེའི་སྐབས་སུ་ད་ལྟ་རྒྱ་ནག་དེ་ཆིང་གི་འོག་ལ་ཡོད་རེད་བ། ད་ལྟ་མན་ཇུའི་འོག་ལ་རེད་བ། ཨ་ནི་དེའི་སྐབས་སུ་ད་ལྟ་རྒྱ་ནག་དང་ར་ཤི་ཡ་གཉིས་ཀ་ལ་དམག་ཤོར་རྗེས། ཨ་ནི་དེའི་སྐབས་སུ་མན་ཇུ་དེ་ཞེ་པོ་ཞིག་ར་ཤི་ཡ་ལ་ཕམ་རྗེས། ཨ་ནི་དེའི་སྐབས་སུ་འཕྲོག་ཚར་རྒྱུ་ས་ཆ་དེ་ར་ཡིན་ཟེར། གང་ལྟར་དེ་འདྲའི་ཁོང་ཚོ་གི་ལོ་རྒྱུས་ཀྱི་འགྲེལ་བཤད་སོགས་རྒྱག་གི་རེད་བ། འོ་དེ་འགྲེལ་བཤད་རྒྱག་པ་ལ་བརྟེན་རྗེས། ཨ་ནི་ད་གང་དེ་འདྲའི་འགྲེལ་བཤད་ཅིག་ལ་གཞིགས་རྗེས་ད་ལྟའི་ཆ་ལ་ཡང་གོང་ནས་དེ་འདྲའི་གང་ལྟར་ཁོང་ཚོ་ཡི་དཀའ་ངལ་འཕྲད་རོགས་ཆགས་ཀྱི་རེད་བ། ཨ་ནི་དེའི་དཀའ་ངལ་དེ་ཡང་ད་དེང་སང་གསར་པ་དེ་གལ་ཆགས་ཀྱི་ཡོད་མ་རེད། ད་དེའི་དཀའ་ངལ་དེ་སྔོན་མ་2020ཚོ་སྐབས་སུ་ཡང་རྒྱ་ནག་གིས་དེ་འདྲ་བོ་ཞིག་གང་ལྟར་བྱེད་ཡ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཡོད་པ་ན་ཡང་ཕྱོགས་གཞན་མ་ཅིག་ནས་ཨ་ནི་ཡང་དེ་འདྲའི་དཀའ་ངལ་འཕྲད་འདྲ་བོ་ཞིག་འགོ་བཙུགས་འདུག་བ། དེ་ཅང་ད་ལྟ་རྒྱ་ནག་གི་ས་བཀྲ་དེ་དུས་དེ་ལ་ད་ལྟ་བར་དུ་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲ་གི་ལན་གྱི་བཟོ་འདྲ་ཁྱད་ཅིག་བརྒྱབ་མི་འདུག་རེད་བ། ཨ་ནི་ད་དེ་ལན་རྒྱག་གི་ཡིན་དང་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་ཚོ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ད་ཨེ་འདུག་སེ་ཚང་མས་གཟིགས་རོགས་གྱིས་ལབ་རེད་བ། དེ་ཙང་ད་ང་མཐའ་མ་དེ་ལ་ང་སྐད་ཆ་ཞིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་འདི་སྤྱིར་བཏང་ད་ལྟ་མདང་དགོང་ད་ལྟ་ངས་གཟའ་ལྷག་པ་ལ་དེ་འདྲ་གི་ད་ང་ཚོ་ཐད་གཏོང་བཟོ་འདྲ་ཅིག་བྱས་ཡོད་རེད་བ། ད་འདི་ཐད་གཏོང་བྱེད་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ང་ད་ག་རེ་ཡིན་ལབ་ན། ཨ་ནི་ད་གང་ལྟར་བདུན་ཕྲག་ཆ་ཅན་ད་བདུན་ཕྲག་ཚང་མའི་ནང་ལ་གང་ལྟར་གཟའ་ལྷག་པ་ཆ་ཅན་ལ་ཨ་ནི་ང་དེ་འདྲ་གི་ད་ཐད་གཏོང་འགྲོ་བ་ཡི་ཁོ་ཐབས་ཤེས་ཅིག་བྱེད་ཀྱིན་རེད་བ། ཨ་ནི་ད་འདི་ཐད་གཏོང་འགྲོ་གི་རྒྱུ་མཚན་དེ་ཡང་ད་ལྟ་ངའི་བརྙན་ཐུང་གཟིགས་མཁན་དང་ང་རང་ང་ཚོ་ཚང་མ་ཕར་ལ་ཡང་ཕར་ཚུར་མཚམས་མཚམས་དྲི་བ་དྲིས་ལན་ཡོང་བ་ཡི་དེ་འདྲ་གི་ད་ལེ་ཚན་གྱི་བཟོ་འདྲ་ཡིན་ན་ཡང་ན་ཕན་ཚུན་བར་ལ་ཏིག་ཕར་ཚུར་ད་ཁོ་བསམ་ཚུལ་བརྗེ་ལེན་བྱས་དེ་འདྲ་གི་ད་འདི་སྡིངས་ཆ་བཟོ་འདྲ་གལ་ཆེ་བོ་ཞིག་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གཟའ་ལྷག་པ་ནས་འགོ་ད་ད་ལས་མདང་དགོང་གཟའ་ལྷག་པ་འགྲོ་ཚར་བ། ཨ་ནི་རྗེས་མ་གི་གང་ལྟར་བདུན་ཕྲག་དེ་གི་གཟའ་ལྷག་པ་ནས་འགོ་བཙུགས་བྱས་ཨ་ནི་གཟའ་ལྷག་པ་ཆ་ཅན་ནས་ང་དེ་འདྲ་གི་ད་ག་རེ་ཟེར་ང་ཚོ་ཡི་དེ་ཐད་གཏོང་འགྲོ་བའི་ཐབས་ཤེས་བྱེད་ཀྱི་རེད་བ། ཨ་ནི་དེ་འགྲོ་བ་ནང་ལྟར་གྱི་ཡང་སོ་སོ་ལ་དྲི་བ་དང་སོ་སོ་ལ་ད་དོགས་འདྲི་ག་རེ་ཡོད་ན་ད་དང་པོ་ནས་གྲ་སྒྲིག་བྱེད་རོགས་གྱིས་ལབ་རེད་བ། ཨ་ནི་དེའི་སྐབས་སུ་ད་ང་རང་གིས་ག་རེ་བཤད་རྒྱུ་དེ་ཨ་ནི་ལན་རྒྱག་གི་ཐབས་ཤེས་ཅིག་བྱེད་ཀྱི་རེད་བ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།